བོད་དང་ས་འབྲེལ་འཁེལ་བའི་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་གི་ཡུལ་མི་མང་པོ་ཞིག་བོད་བརྒྱུད་ནང་པ་ཡིན་ཞིང་། ཡུལ་མི་ནང་པའི་ཁྲོད་ནས་རིས་སུ་མ་ཆད་པའི་བོད་ཀྱི་དགོན་སྡེ་ཁག་གི་ནང་ཆོས་ཕྱོགས་ཀྱི་སློབ་གཉེར་གནང་མཁན་མི་ཉུང་བ་ཞིག་ཡོད་ལ། དེང་སྐབས་དམིགས་བསལ་ས་གནས་དེ་ཁུལ་དུ་བོད་ཡིག་དང་ནང་ཆོས་ལ་སློབ་སྦྱོང་བྱེད་རྒྱུའི་ལས་འགུལ་མི་ཉུང་བ་ཞིག་སྤེལ་བཞིན་ཡོད་པ་རེད། ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབུམ་སྡེ་ལ་དང་ལྡི་རང་མོན་རྟ་དབང་བཅས་སུ་ཆིབས་བསྒྱུར་ཞབས་སོར་འཁོད་སྐབས། གཙོ་བོ་ས་གནས་ཡུལ་མི་ཚོས་སངས་རྒྱས་ཀྱི་ཆོས་ལུགས་ལ་རྨོངས་དད་ཙམ་མིན་པར། གང་གིས་གསུངས་པའི་ཆོས་ལ་སློབ་སྦྱོང་བྱས་ཏེ་ཤེས་ནས་དད་པ་ཐོབ་པ་ཞིག་བྱ་དགོས་པ་དང་། དུས་རབས་21པའི་ཆོས་པ་ཞིག་བྱེད་དགོས་པའི་བཀའ་སློབ་ཡང་ནས་ཡང་དུ་ཕེབས་ཡོད་པ་རེད། དེ་རིང་གི་ལས་རིམ་འདིའི་ནང་མོན་གྱི་ཡུལ་མིའི་ཁོངས་བོད་ཡིག་གི་ཤེས་བྱ་གོང་འཕེལ་གཏོང་ཐབས་དང་། ནང་ཆོས་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ལས་དོན་སྤེལ་ཕྱོགས་སོགས་དང་འབྲེལ་བའི་སྐོར། རྟ་དབང་དུ་བཅའ་བཞུགས་འབྲས་སྤུངས་བློ་གསལ་གླིང་དུ་ཆོས་ཞུགས་གནང་པ་འབུམ་རམས་པ་རི་རྒྱ་ལྷ་འོད་རིན་པོ་ཆེ་མཆོག་དང་སི་ཀའིབ་དྲ་ལམ་ཐོག་རྟ་དབང་ནས་གླེང་མོལ་ཞུ་གི་ཡིན། རིན་པོ་ཆེ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས། རིན་པོ་ཆེ་ད་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་མོན་གྱི་ས་གནས་ལ་ཡང་ཉི་མ་ཁ་ཤས་ཅིག་ཏུ་ཞབས་སོར་འཁོད་གནང་མཛད་པ་རེད། ཡིན་དུས་ཙམ་པ་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕེབས་ཡ་འདི་གང་ལྟར་ནང་ཆོས་ལ་ཡང་སློབ་གཉེར་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། དུས་རབས་21པའི་ཆོས་པ་ཅིག་བྱེད་དགོས་རེད། ནང་ཆོས་ལ་ཤེས་ནས་དད་པ་ཐོབ་དགོས་རེད་ཟེར་ཡ་འདི་བཀའ་སློབ་ཡང་ནས་ཡང་དུ་ཕེབས་ཀྱི་འདུག་ད་འདི་ཅིག་མོན་རྟ་དབང་ཁུལ་གྱི་ས་ཆ་ཙམ་མ་རེད། བོད་པ་ཚོ་ལ་ཡང་བཀའ་སློབ་གནང་པའི་སྒང་ལ་ཡིན་ནའི་རེད། ལ་དྭགས་པ་ཚོར་བཀའ་སློབ་གནང་པའི་སྒང་ལ་ཡིན་ནའི་རེད། སོག་ཡུལ་གྱི་མི་མང་ཚོར་བཀའ་སློབ་གནང་པའི་སྒང་ལ་ཡིན་ནའི་རེད། གང་ལྟར་གཙོ་བོ་སློབ་སྦྱོང་བྱས་ནས་ཨ་ནི་ནང་ཆོས་ཀྱི་རིག་གཞུང་འདི་མི་ཉམས་རྒྱུན་འཛིན་བྱེད་དགོས་རེད་ཟེར་བྱས་བཀའ་གནང་གི་འདུག་ངས་གོ་ཐོས་ལ་འདི་ཁོང་རིན་པོ་ཆེ་ལ་བཀའ་མོལ་ཞུས་པ་རེད། ཅིག་ས་གནས་འགའ་ཤས་ཀྱི་ནང་ལོགས་ལ་ཡ་ད་མོན་རྟ་དབང་ཁུལ་གྱི་ས་གནས་འདི་ཚོའི་ནང་ལོགས་ལ་ཡ་ཅིག་བོད་ཡིག་དང་འདི་འདྲས་ཀྱི་ཐོག་ལ་ཡ་སྦྱངས་པ་བྱེད་ཡ་རེད། ལྷག་པར་དུ་ནང་ཆོས་རིག་གཞུང་ཐོག་ལ་ཡ་སློབ་གཉེར་བྱ་ཡ་འདི་འདྲས་ཀྱི་ཐོག་ལ་ཡ་ལས་འགུལ་འདི་འདྲ་མང་པོ་ཅིག་སྤེལ་བཞུགས་ཡོད་ས་རེད། རིན་པོ་ཆེ་ཁྱེད་རང་གིས་གནང་གི་ཡོད་ས་རེད། རིན་པོ་ཆེ་སྤྱི་ཡོངས་ཀྱི་ཐོག་ནས་གསུངས་པ་ཡིན་ན། འདི་གནད་འགག་ཆེ་ལོས་ཅིག་ལ་གཟིགས་ཀྱི་ཡོད་ན། དཔེར་ན་ཨ་རུ་ན་ཅལ་མངའ་སྡེའི་གཞུང་ཡིན་ནའི་རེད། ཡང་ས་གནས་མང་ཚོགས་ནས་དཔེར་ན་རིན་པོ་ཆེ་ལྟ་བུ་ད་ཅིག་བོད་ཀྱི་སྐད་ཡིག་དང་ཨ་ནི་ནང་ཆོས་རིག་གཞུང་ཐོག་ལ་ཡང་དམིགས་བསལ་སློབ་སྦྱོང་གནང་པ་དང་དགེ་བཤེས་ཐོན་པ་དང་མཁན་པོ་ཐོན་པ་འདི་འདྲ་ཡོད་རེད། ཁོ་རང་ཚོས་འདི་གལ་ཆེ་ལོས་ཅིག་ལ་ངོས་འཛིན་གནང་གི་ཡོད་རེད། ལས་འགུལ་ག་རེ་སྤེལ་གྱི་ཡོད་རེད་རིན་པོ་ཆེ། ད་ཅིག་ནང་པའི་ཆོས་དེ་སྤྱིར་བཏང་ཨ་ནི་སེམས་ཀྱི་ཚན་རིག་གི་ཆོས་ཅིག་ཡིན་པ་སོང་ཙང་། དེ་ལ་ཡ་ཇི་ཙམ་གྱིས་ང་རང་ཚོས་ཅིག་རིག་པའི་ལམ་ནས་བརྡར་ཤ་བཅད་པ་དེ་ཙམ་གྱིས་ངེས་ཤེས་ལྷག་པར་དུ་སྐྱེ་ཐུབ་ཡག་གི་དེ་འདྲས་ཀྱི་ཁྱད་ཆོས་ཡོད་བསྡད་པ་ཞིག་རེད། བྱས་ཙང་ཆོས་ལུགས་གཞན་དང་མི་འདྲ་བ་ནང་པའི་ཆོས་འདི་ཇི་ཙམ་གྱིས་ཐོས་བསམ་བྱས་པ། བརྟགས་ཤིང་དཔྱད་བྱས་བརྡར་ཤ་བཅད་པ་ཡིན་ན་ཨ་ནི་ཅིག་གཏིང་ཟབ་ཏུ་འགྲོ་ཡ་དང་ངེས་ཤེས་ལྷག་པར་སྐྱེ་ཐུབ་ཡ་དེ་འདྲས་ཀྱི་ཁྱད་ཆོས་ཡོད་པ་ཡིན་ཙང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ས་གནས་གང་དུ་ཕེབས་པ་ཡིན་ན་ཡང་ཨ་ནི་འདུག་ཅིག་ནང་པའི་ཆོས་ལ་ཡ་སློབ་སྦྱོང་བྱ་དགོས་རེད་དེ་གསུང་གི་ཡོད་རེད། དེ་འདྲས་ཀྱི་སློབ་སྦྱོང་བྱ་ཡག་གི་གཞི་ཨ་ནི་ཅིག་བཀའ་སྡེ་སྣོད་གསུམ་གསུང་རབ་ག་འདྲས་ཤིག་ཡོད་པ་ཡིན་ནའི་ད་སློབ་སྦྱོང་བྱེད་དགོས་ཡག་གི་ཀློག་དེབ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཀློག་དེབ་དེ་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་སྐད་ནང་ལ་ཡ་བརྒྱ་ཆ་90ཅིག་ད་མང་ཤོས་འདྲ་པོ་ཅིག་ཆོས་ཚན་མང་ཤོས་ཅིག་ད་བོད་ཡིག་ནང་ལ་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལེགས་སྦྱར་སྐད་ནང་ལ་ཡ་ཡོད་པ་དེ་ཚོ་ཡང་མང་པོ་ཅིག་ད་ནཱ་ལེནྡྲ་ལ་ཡ་སྒྲ་ལེན་བྱུང་བའི་སྒང་ལ་མེ་ལ་ཚིག་པ་དང་དེ་ནི་ཅིག་པཱ་ལིའི་ནང་ལ་གཞུང་ད་ལྟ་ཡོད་བསྡད་པ་དེ་ཉུང་ཉུང་མ་གཏོགས་ཅིག་མེད་པ། བྱས་ཙང་ཨ་ནི་བོད་ཡིག་དེ་ཨ་ནི་ཅིག་འཇིག་རྟེན་སྤྱི་ཡོངས་ལ་ཡ་ཅིག་འཛམ་བུ་གླིང་ཞི་བདེ་དང་ཨ་ནི་སེམས་ཀྱི་ཅིག་གནས་ལུགས་རྟོགས་ཡ། ཆོས་ཀྱི་གནས་ལུགས་རྟོགས་ཡ་ཐབས་ལམ་མཆོག་ཏུ་གྱུར་པ་འདི་ད་བོད་སྐད་ནང་ལ་བཞུགས་པའི་ནང་པའི་ཆོས་དང་ཨ་ནི་གཞུང་འདི་ཆགས་ཀྱི་ཡོད་ཙང་ཨ་ནི་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པས་ཇི་ལྟར་བཀའ་གནང་བ་གཞིར་བཟུང་ཨ་ནི་ཅིག་བསླབ་པ་མཐར་སོན་པའི་དགེ་བཤེས་དང་ད་ག་ནང་བཞིན་གྱི་སློབ་གྲྭ་ཁག་ནས་ཐོན་པའི་སློབ་དགེ་དེ་ཚོས་ཨ་ནི་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་འདུག་ས་གནས་དཔེ་མཚོན་པ་ཡིན་ན་མོན་རྟ་དབང་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་རྒྱ་གར་གཞུང་གི་འཛིན་སྐྱོང་དང་འབྲེལ་བྱས་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་སློབ་ཚན་གཞན་དང་མཚུངས་པའི་གི་ཨ་ནི་གདེང་འཇོག་བྱས་བྱས་བོད་ཡིག་འཛིན་གྲྭ་དང་པོ་ནས་འདུག་ཡང་འགོ་བཙུགས་བྱས་ཀློག་དེབ་གསར་པ་འདུག་བཟོས་བྱས་ཨ་ནི་ཅིག་གཞི་རྩའི་གི་རྩ་བ་ཚུགས་བྱས་འདུག་ ཨ་ནི་མོན་རྟ་དབང་ཕྱོགས་ལ་ཡ་གནས་སྟངས་དེ་འདྲ་ཅིག་རེད་ཤག་ལགས་ལགས། རིན་པོ་ཆེ་དེ་ཡིན་དུས་དཔེར་ན་དེ་སྔ་ཅིག་བོད་ཀྱི་ད་བོད་ལ་ཡ་རྒྱ་ནག་གི་བཙན་འཛུལ་མ་བྱུང་གོང་གི་གནས་ཚུལ་དང་བསྡུར་བ་ཡིན་ན། སྐབས་དེ་དུས་པ་ད་ཁ་ཐོར་འཛམ་བུ་གླིང་གི་ས་ཆ་ཁུག་ཀྱོག་རེད། མཐའ་མཚམས་ཀྱི་ས་ཆ་དེ་ཚོ་ཁུག་ཀྱོག་རེད། ཡིན་དུས་ཙམ་པ་ཅིག་གི་བོད་ནང་ལ་ཡ་ཕེབས་མཁན་ཚུར་སློབ་སྦྱོང་གནང་ག་ཕེབས་མཁན་དེ་གས་ཅིག་མོན་ནས་ཕེབས་ཀྱི་ཡོད་རེད་དེ་ཉུང་ཉུང་རེད། ཡིན་པ་ཡིན་ནའི་ད་རྟ་དབང་ཁུལ་དང་དེ་ཚོའི་ནང་ལོགས་ལ་ཡ་མི་བོད་ཀྱི་དགོན་པ་དང་བཤད་གྲྭ་དང་དེ་ཚོ་ཡོད་རེད། ཡིན་དུས་ཅིག་གི་དེ་སྔ་དང་བསྡུར་བ་ཡིན་ན། རིན་པོ་ཆེ་གཅིག་གི་མི་མང་གི་ནང་ལོགས་ལ་མི་མང་གི་ཁྲོད་ལ་ཡ་གཅིག་གི་བོད་སྐད་དང་བོད་ཡིག་ཤེས་བྱས་ནང་པའི་ཆོས་ལུགས་ཀྱི་གོ་རྟོགས་ཡོད་མཁན་དེ་དེང་སང་ཡག་ག་ཡོད་ན། 59འི་གོང་གི་གནས་སྟངས་བསྡུར་བ་ཡིན་ན་59འི་གོང་ལ་ཡག་ག་ཡོད་ན་ག་འདྲ་ཡོད་ན། ཤེས་བྱ་ཡོན་ཏན་གྱི་ཐོག་ནས་ཞུས་པ་ཡིན་ན། དགེ་བཤེས་ཐོན་མཁན་དེ་འདྲས་བྱུང་པ་ཡིན་ནའི་རེ་ཟུང་མ་གཏོགས་མང་པོ་ཅིག་མེད་ཡིན་ས་རེད། ཡིན་ནའི་ད་ད་ཆ་རྒྱ་གར་ས་ཐོག་ལ་ཡ་ནི་གདན་ས་གསུམ་དང་ཆོས་ལུགས་ཆོས་བརྒྱུད་ཁག་གི་ཨ་ནི་ཅིག་བསྟི་གནས་གསར་དུ་བཙུགས་པ་ཡིན་ཙང་དེ་ནི་མར་འགྲོ་སྐྱོད་བདེ་པོ་བྱས་འདུག་བྱས་བྱས་ཨ་ནི་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པའི་ཨ་ནི་ཅིག་བཀའ་དྲིན་དང་བཀའ་སློབ་ལ་བརྟེན་ནས་ཨ་ནི་ཅིག་དེང་སང་ཅིག་བསླབ་པ་མཐར་སོན་མཁན་མང་ང་ཅིག་དང་ཨ་ནི་ཅིག་བོད་ཡིག་དང་ནང་ཆོས་ཅིག་མང་ཚོགས་ཀྱི་ཁྲོད་ལ་ཡ་ཤེས་བསྡད་ཡ་དེ་ཏོག་ཙམ་མང་ང་ཡོང་གི་འདུག 59འི་སྔོན་ལ་ཡ་ཡང་ཁོ་ཚོས་ཅིག་དགེ་བཤེས་ཐོན་པ་དང་དེ་འདྲས་བྱུང་པ་ཡིན་ན་ཡང་ཉམས་ལེན་དང་བཅས་པ་བྱས་མཐར་ཕྱིན་བྱས་པའི་ཅིག་ཐུན་མོང་མ་ཡིན་པ་འདྲ་ཅིག་ཧ་ལས་ཡ་ཅིག་དེ་འདྲའི་སྐྱེས་བུ་དམ་པ་དུ་ཆགས་འགྲོ་ཡ་ཅིག་འདུག་ཡིན་ནའི་དེང་སང་སྤྱི་ཡོངས་ཀྱི་ཡག་པོ་ཡོད་ནའི་ཡང་ཅིག་ཧ་ལས་ཡག་གི་ཅིག་ཉམས་ལེན་དང་བཅས་པ་ཅིག་ཐོན་ཡ་འདི་ཏོག་ཙམ་ཁག་པོ་ཡིན་ས་རེད། རིན་པོ་ཆེ་ད་གཞོན་སྐྱེས་ཀྱི་ཁྲོད་ལ་ཡ་དེང་སང་གདམ་ག་མང་པོ་ཅིག་ཡོད་རེད། དཔེར་ན་ད་ཨ་རུ་ན་ཅལ་མངའ་སྡེ་འདི་གའི་འདི་མཐའ་མཚམས་ཀྱི་ས་ཆ་ཁེལ་བསྡད་ཡོད་ཙང་མི་རྒྱ་གར་གཞུང་གི་དམིགས་བསལ་གཟིགས་རྟོག་ཡོད་རེད། སློབ་སྦྱོང་བྱས་ད་འདི་འདྲའི་ཐོག་ལ་ཡ་གོ་སྐབས་དམིགས་བསལ་ཡོད་རེད། ཡིན་དུས་ཙམ་པ་ཅིག་གི་ཁ་སང་ང་ཚོས་ད་སྐུ་པར་དང་འདི་ཚོའི་ནང་ལ་མཇལ་བ་ཡིན་ན་རྒན་གཞོན་བར་གསུམ་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཅིག་དད་པ་ཞུ་སྟངས་དང་འདི་ཚོ་དངོས་གནས་རང་ཅིག་ཕྱིའི་རྣམ་འགྱུར་གྱི་ཐོག་ནས་ད་ཧ་ལས་ཡ་ང་ཚོས་མཇལ་ཐུབ་ཀྱི་འདུག་དེ་ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་ཅིག་གི་ད་ལྟ་གོང་ལ་གསུངས་པ་ནང་བཞིན་ཅིག་ནང་ཆོས་ཀྱི་རིག་གཞུང་འདི་ཡང་ཅིག་ཆོས་ལུགས་གཞན་དག་དང་ཏོག་ཙམ་མ་འདྲ་ཁོ་རིག་པའི་ལམ་ནས་བརྡར་ཤ་ག་ཚོད་བཅད་པ་ཡིན་ནའི་འདི་གས་ཀྱི་ཁོ་བྲོ་བ་གཏིང་ཟབ་པ་ཅིག་རྙེད་ཡོད་པ་འདི་མང་ཚོགས་ཅིག་གཞོན་སྐྱེས་ཀྱི་སྤྱི་ཚོགས་ཁྲོད་ལ་ཡ་དོ་སྣང་ག་ཚོད་ཅིག་ཡོད་ན། འདི་ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་གཞོན་སྐྱེས་ཀྱི་སྤྱི་ཚོགས་ཁྲོད་ལ་ཡ་ཅིག་དད་པ་དང་ཨ་ནི་ཡང་ཤེས་བྱ་ཡོན་ཏན་གཉིས་ཀ་ཟུང་དུ་འབྲེལ་ནས་ད་ཁོ་སློབ་སྦྱོང་ཅིག་སྤྲད་དགོས་ཀྱི་འདུག་བསམ་པ་འདི་གས་དེ་རིན་པོ་ཆེ་རྣམ་པ་ཚོས་ད་ཕྱག་ལས་གནང་གི་ཡོད་རེད། ཅིག་གི་ནང་ཆོས་ངོ་སྤྲོད་གནང་ཡ་ད་འདི་འདྲ་གནང་གི་ཡོད་རེད། ཡིན་དུས་ཙམ་པ་ལམ་ལྷོང་ག་ཚོད་ཅིག་རྣམ་པ་ཚོས་རེ་བ་ག་ཚོད་ཅིག་གནང་གི་ཡོད་ན་ག་ད། ཅིག་གི་ནང་ཆོས་ཀྱི་རིག་གཞུང་འདི་མོན་གྱི་ས་ཁུལ་ལ་ཡ་ཅིག་དངོས་གནས་རང་མི་ཉམས་རྒྱུན་འཛིན་ཡག་པོ་ཞིག་ཡོང་ཐུབ་ཡ་ལ་ཡ་ལམ་ལྷོང་ག་ཚོད་ཅིག་ཡོང་གི་རེད། ད་འདི་གས་དེ་མང་པོ་ཅིག་གཞོན་སྐྱེས་མི་རབས་ཚོ་ལ་རག་ལས་བསྡད་ཡོད་རེད་པ། ལགས་འོང་། ད་ཅིག་ལམ་ལྷོང་ཡོང་དང་མ་ཡོང་ཟེར་དེ་ད་ཅིག་བོད་མི་མང་ཆ་བཞག་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་དུ་བརྟན་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བ་གཞིར་བཟུང་། ཅིག་དེ་འདྲའི་གི་མཛད་པ་འཕྲིན་ལས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ཨ་ནི་བོད་མིའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་ལམ་སྟོན་དྲན་པའི་ཐོག་ནས་འདུག་ཡར་རྒྱས་འགྲོ་ཡ་ཅིག་ད་ག་ནང་བཞིན་དེ་དང་ཕྱོགས་མཚུངས་པའི་ཧི་མ་ལ་ཡའི་མི་རིགས་དང་ལྷག་པར་དུ་མོན་གྱི་ཕྱོགས་ལ་ཡང་གནས་ཚུལ་ད་ག་རང་རེད་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་བྱས་ཨ་ནི་རབ་དང་རིམ་པ། ཨ་ནི་འདུག་བཀའ་སློབ་དེ་འདྲ་གནང་བྱས། ཨ་ནི་ལྷག་པར་དུ་ནང་པའི་ཚན་རིག་ཟེར་བྱས་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པས་ཨ་ནི་ཅིག་བཀའ་འགྱུར་ནང་ལོགས་ནས་ཨ་ནི་ཅིག་སེམས་ཀྱི་རྣམ་གཞག་ལྷག་པར་དུ་སྟོན་པའི་ཨ་ནི་གཞུང་ཚུར་ཁོལ་དུ་ཕྱུང་བྱས་ཨ་ནི་གླེགས་བམ་གསུམ་ཞིག་ཏུ་བཟོས་པ་འདི། ཨ་ནི་རྒྱལ་བ་རིན་པོ་ཆེ་ཁ་སང་ཉེ་ཆར་ཡང་འདུག་ད་ག་རང་བཀའ་གནང་གི་འདུག་དེ་ཚོ་སློབ་ཚན་གྱི་རྣམ་པ་ལ་ཡང་སྤེལ་ཐུབ་པ་ཡིན་ན། ཨ་ནི་ནང་ཆོས་འདི་ཨ་ནི་སྤྱི་ཚོགས་ནང་ལ་ཡང་གཏིང་ཚུགས་ཡ་ཅིག་དང་། ཨ་ནི་ལྷག་པར་དུ་སྤྲོ་བ་འཕེལ་ཡ་དང་། ཨ་ནི་ཅིག་ཚན་རིག་པས་དཔྱད་བཟོད་པ་ཅིག་དེ་འདྲས་ཅིག་ཡོང་གི་འདུག་རིན་པོ་ཆེ་ད་ལྟ་དུས་ཚོད་ཞེ་དྲག་མི་འདུག་ད་རིན་པོ་ཆེ་ཕ་གི་ནི་ག་ཚོད་རེད། ད་འབྲས་སྤུངས་ལ་ཡ་ཆོས་ཞུགས་གནང་། དེ་ནས་ཝཱ་ར་ཎ་སི་དུ་བ་ལ་ཡ་ད་ཤཱསྟྲི་དང་དེ་ནས་འབུམ་རམས་པའི་ད་ཕྱག་འཁྱེར་འདུག་བཞེས་གནང་བྱས་འདུག་རེད་ཤག་ད་ད་ལྟ་ཡི་གེ་མོན་ལ་བཞུགས་ཡོད་རེད། རིན་པོ་ཆེ་ཡི་གེ་མོན་ལ་ཡ་ཅིག་ནང་ཆོས་ཁ་སང་རིན་པོ་ཆེ་ང་ཚོ་བཀའ་མོལ་ཞུ་དུས་ཙམ་པ་ནང་ཆོས་ངོ་སྤྲོད་གནང་གི་ཡོད་གསུངས་སོང་། རིན་པོ་ཆེ་ཡི་གེ་ཅིག་ནང་ཆོས་ངོ་སྤྲོད་གནང་སྟངས་དེ་ག་འདྲས་གནང་གི་ཡོད་ན། རིན་པོ་ཆེ་སྐུ་སྒེར་གྱི་ཅིག་ཐོག་ནས་གསུངས་པ་ཡིན་ན། ང་ཚོ་དུས་ཚོད་རིང་པོ་མེད། ད་བོད་ཀྱི་གནའ་སྲོལ་ནང་བཞིན་བླ་མ་ཚོ་ཡར་མར་ལུང་པ་སོ་སོའི་ལོ་ལོ་དང་ཟླ་བ་ལ་ཡ་གདན་འདྲེན་ཞུ་ཡ་དེ་འདྲ་ཡོད་རེད། གནའ་སྔ་མོ་ཡིན་ན་ད་ཅིག་དབང་གནང་ཡ་དང་སྦྱིན་སྲེག་བྱེད་ཡ་དང་དེ་འདྲ་ཡོད་རེད། ད་ངའི་ངོས་ནས་ཆ་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཇི་ལྟར་བཀའ་གནང་བ་ནང་བཞིན་ཐོག་མར་ཆོ་ག་ག་རེ་གང་དང་གང་བྱེད་པ་ཡིན་ན་ཡང་ཐོག་མར་སྔོན་འགྲོའི་ཆོས་བཤད་འདི་ནི་སྐྱབས་འགྲོ་དང་སེམས་བསྐྱེད་ཀྱིས་མཚོན་པའི་ཨ་ནི་སྤྱིར་ནང་པའི་ཆོས་ཀྱི་ཉམས་ལེན་བྱེད་སྟངས། ལྷག་པར་དུ་ཨ་ནི་ཡུལ་གྲོང་གསེབ་ཁག་ལ་ཡ་སྨྱུང་གནས་བསྡད་ཡ་དང་དེ་ཚོ་སྨྱུང་གནས་བསྡད་དགོས་ཡ་རྒྱུ་མཚན་དང་དེ་ཚོ་ཆོས་བཤད་བྱེད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་གཞོན་སྐྱེས་ཚོ་ལ་ཡ་ས་གནས་ཀྱི་འཛིན་སྐྱོང་དང་ཨ་ནི་ཅིག་དང་བླངས་ཀྱི་སྤྱི་ཚོགས་ཚོགས་པ་མང་པོ་ཅིག་གིས་ཨ་ནི་རེ་བ་བྱས་པ་ནང་བཞིན་མང་ཚོགས་གཞོན་སྐྱེས་དེ་ཚོ་ལ་ཡ་ཨ་ནི་ཅིག་ནང་ཆོས་གཞི་རྩའི་ནང་ཆོས་ཀྱི་ངོ་སྤྲོད་འདུག་སེ་བྱེད་བསྡད་ཀྱི་ཡོད་རེད། གསུང་རོགས་གནང་རིན་པོ་ཆེ་ལགས། བྱས་ཙང་ཨ་ནི་ཆོས་བཤད་ཡ་དེ་ཕ་གིའི་ཉན་མཁན་ཁོ་རང་ཚོའི་སྤྲོ་བ་དང་ཁོ་ཚོ་ལ་བསྟུན་དགོས་ཡ་ཅིག་རེད། བྱས་ཙང་ཁོ་རང་ཚོའི་ཆུ་ཚད་དང་ཁོ་རང་ཚོ་གི་སྤྲོ་བ་ལ་ཡ་བལྟས་བྱས་ནི་བརྗོད་གཞི་ག་རེ་བཞག་དགོས་འདུག་ཨ་ནི་ཅིག་རྒྱ་ཆེ་ཆུང་ག་འདྲ་བཤད་དགོས་འདུག་འདུག་བྱས་བྱས་ང་ཚོས་ཞབས་ཕྱི་ཞུ་གི་ཡོད་རེད། ལགས་ལགས་སོ། ད་རིན་པོ་ཆེ་ང་ཚོས་དེ་རིང་ལས་རིམ་ཐུང་ཐུང་འདི་ནང་ལ་ཡང་བཀའ་མོལ་གནང་ཡ་མང་པོ་ཞིག་རེད། ཡིན་པ་ཡིན་ནའི་རིན་པོ་ཆེ་ད་ཅིག་གི་ཡི་གེ་མོན་གྱི་ས་གནས་འདི་ནང་ལ་ཡང་ཅིག་ནང་ཆོས་ལ་དོ་སྣང་ག་ཚོད་ཞིག་ཡོད་མེད་དང་། དེ་ནས་ནང་ཆོས་ལ་ཡང་ཅིག་གི་སློབ་གཉེར་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ལྷག་པར་དུ་རིན་པོ་ཆེ་ཡི་གེ་ནང་ཆོས་ངོ་སྤྲོད་གནང་སྟངས་དེ་ག་དེ་གསུངས་པ་རེད། ཨ་ནི་རིན་པོ་ཆེ་སི་ཀའི་དྲ་ལམ་ཐོག་ལ་ཡང་ཨ་ནི་རྟ་དབང་ནས་ང་ཚོའི་གནད་དོན་ག་ཚོད་རེད། ད་ལྟ་ལས་རིམ་འདི་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་རིན་པོ་ཆེ།